ཡིན། ངའི་ཁྲོན་སེང་གི་ཤ་ཉེ་དེ་སྤུན་གྲོགས་ཀྱི་ཁྲིད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲིད་དེ་ཕག་ཐོག་ཏུ་བསྐོར། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our ཀུན་སྟངས་མི་ཆེ་ནལ། རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་ནང་ང་ཚོ་ཁ་སང་ང་རང་ཚོ་གྷི་རིས་ལེན་ནས་ཕ་གིར་ང་ཚོ་ཕེ་རི་ཡན་ལབ་དགོས་རེད། ད་ཧོ་ལི་ཌེ་ལབ་དགོས་རེད། ཕ་ནས་ང་ཚོ་སླེབས་ནས་ད་ལྟ་ཉི་མ་གཉིས་ཙམ་མ་གཏོགས་འགྲོ་མེད། ད་ད་རིང་ཡང་ང་ཚོ་དེ་པྲོ་གྲམ་ཅིག་བཟོས་བྱས་ནས་ཡང་ད་རིང་གནམ་གཤིས་ཡག་པོ་བྱས་ང་ཚོ་སུད་སི་ནང་ལོགས་ལ་ཡ་ད་ལྟ་བླ་འོ་སི་ལ་འཁྱམ་ག་འགྲོ་ཡ་ཡིན། དེ་ནས་ཆུ་ཚོད་2་མ་ཟིན་ཙམ་འགྲོ་དགོས་འདུག་ཨ་ནི་ད་ང་ཚོ་འགྲོ་འདོད་ཡོད་དེ་ལ་ང་རང་ཚོ་ད་ཆོས་སྐྱིད། ཟླ་བ། གསལ་སྒྲོན། ཨ་ནི་ཨ་ཁུ་སྐལ་བཟང་དེ་ང་ཚོ་ཚང་མ་འགྲོ་བསྡད་ཡོད། ཨ་ནི་ད་རྣམ་པ་ཚོ་ལ་ག་རེ་ལབ་ཡ་ཡིན་ལབ་ན། ད་ད་ལྟ་ཨ་ཁུ་སྐལ་བཟང་ད་ལྟ་ང་ཚོ་རྩ་ལ་ད་ལྟ་སྤོས་ཚར་ས་རེད། སྔོན་མ་ཡིན་ན་བན་བསྡད་དགོས་ར། ད་ཁོ་རང་ང་ཚོ་རྩ་ལ་ད་ལྟ་སྤོས་ཚར་ས་རེད། ཁ་སང་དེ་སྤོས་ཟླ་བ་གཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་ཁ་སང་ངས་རྣམ་པ་ཚོ་ལ་ཡ་འདི་ཞུ་ཡས་བྱུང་མ་སོང་བ། ཁ་སང་ང་ཚོ་པཱ་ལགས་ཨ་མ་ལགས་སླེབས་དུས་ཙམ་པ་ལ་འདི་བར་ལ་བྲེལ་བ་ཞེ་པོ་ཅིག་ཆགས་བྱས་ནས། ཨ་ནི་སྐབས་དེ་དུས་ཁོ་གིས་ད་ལྟ་ད་ཀན་ཏོན་བརྗེ་པོ་རྒྱག་ཡས་ཀྱི་པྲོ་སེས་དེ་འགྲོ་བསྡད་དུས་ཙམ་པ་ལ། ཨ་ནི་པཱ་ལགས་ཨ་མ་ལགས་ལ་ཅིག་ང་རང་ཚོ་སུད་སི་ནང་ལོགས་ལ་འཁྱམ་ག་ཡིན་འདྲ་ཞུ་ཞུ་ཁྲིད་ཡ་རག་མ་སོང་། འདི་བར་ལ་ཁོ་རང་ཚོ་བི་ཛ་བཟོ་བྱས། ཨ་ནི་ལམ་སང་ཕར་འགྲོ་དགོས་ཐུག་སོང་། སོང་ཙང་ད་ཡིན་ན་གལ་མི་འདུག་ད་ཡིན་ན་ཨ་ཁུ་སྐལ་བཟང་དང་ང་ཚོ་ད་ད་རིང་ང་ཚོ་ཚང་མ་འདུག་འཁྱམ་ག་འགྲོ་གི་ཡོད། གནམ་གཤིས་ཡག་པོ་འདུག་ཨ་ནི་འདི་ཚོ་ཆ་ཚང་བརྙན་ཐུང་ཅིག་ལེན་བཞག་དགོས་བསམ་སོང་། ཨ་ནི་ང་རང་ཚོ་ད་དྲན་རྟེན་གྱི་ཚུལ་དུ་ཡ་བརྙན་ཐུང་ཡག་པོ་ཅིག་ལེན་ཡ་ཡིན། རྣམ་པ་ཚང་མ་ལོ་མུ་མཐུད་ནས་གཟིགས་གཟིགས་གནང་རོགས་གནང་། རྣམ་པ་ཚང་མ་ལོ་སྤྲོ་བོ་ཡོད་རེ་བ་ཡོད། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ད་ལྟ་ང་ཚོ་དེ་ལམ་ཁ་ཕྱེད་ཀ་སླེབས་སོང་། ཨ་ནི་གནམ་གཤིས་དེ་ཧོབ་མེད་ལ་ཡང་ཏོག་ཙམ་འཐིབས་བསྡད་མཁན་འདྲ་པོ་ཆགས་བསྡད་ཤག་ད་ང་ཚོ་དེ་ཏོག་ཙམ་ང་བྷི་རེག་རིང་ག་བཀག་ཡིན་པ། གཅིན་པ་དང་ཕྲུ་གུ་ཚོ་ཉལ་བསྡད་ཤག་ཨ་ནི་དེ་ལ་སྐར་མ་10་ཙམ་བསྡད། ཨ་ནི་ང་ཚོ་དེ་ནས་འགྲོ་ཡ་ཡིན། ད་ས་ཆ་ཡག་པོ་ཅིག་སླེབས་སོང་། ད་དེ་གཅིན་པ་བཏང་ཡ་ལ་བཀག་ཡིན་པ། ངས་རྣམ་པ་ཚོ་བིའུ་ཅིག་ཆུང་ཆུང་ཞིག་སྟོན་དགོས་ར། དེ་སྲིད་ད། སྨྱོན་པ་རེད་ལ་ཡིན་ད་སུད་སི་བིའུ་དེ། ཨེ་འདི་ཡ། ངའི་བུ་ལངས་ཚར་ཤག་དེ། ཨོ་ཧོ། ཟླ་བ་གྲོད་ཁོག་ལྟོགས་ཤག་པ། སེན་ཝིཆ་ཟ་གས། ཡ། ཟླ་བ་སེན་ཝིཆ་ཟ་གི་ལ་སྟེ། ཚུར་ཤོག་ཨ་པ། ཨ་མ་ཆུ་གི་ཁ་ཅིག་དེ་ཞིག་མ་མི་ཆུ་གི། ཝོ། ཨ་ཅག་གསལ་སྒྲོན་ཉལ་བསྡད་དེ། ཨོའི། གསལ་སྒྲོན་ཉལ་ཤག་དེ། ཨ་ཁུ་ང་གཉིས་སྐད་ཆ་བཤད་གི་བཤད་གི་སླེབས་ད་ཨ་པ། དམིགས་བསལ་གྱི་མང་པོ་མ་བཟོས་བྱས་སེན་ཝིཆ་བཟོས་བཞག་ཡིན་པ། ཕྲུ་གུ་དང་ང་རང་ཚོ་མི་རྒན་པ་ཚང་མ་ལ། སྟབས་བདེ་བོ་བྱས་ནས་སེན་ཝིཆ་འདྲ་བོ་ཁྱེར་སླེབས་པ། ཨ་ནི་ངས་ཁོ་ལ་སེན་ཝིཆ་ཅིག་སྤྲད་བཞག་བསམ་སོང་། ཡ་ཡ། ད་ཟླ་བ་ལ་སེན་ཝིཆ་ཟ་དགོས་ར་ཨ་པ། ཟླ་བ་གྲོད་ཁོག་ལྟོགས་ཟེར། ཨོ་ཁེ། ཁོམ་ཟླ་བ། ཨོ་ཟླ་བ་སྒོ་ཕ་གི་སྒོ་སྒོ་སྒོ། ཨོ་ཡ། ད་དེ་ཤོག་ཨ་པ། ཀམ་ཀམ་ཀམ། ངའི་བུ་ཟླ་བ་ལ་སེན་ཝིཆ་ཅིག་སྤྲད་པ། ད་དེ་ཁོ་གྲོད་ཁོག་ལྟོགས་ལ་སོ་ཨ་དེ། ཟླ་བ་ལ་ག་རེ་དགོས་རེད། སེན་ཝིཆ་དེ། ད་དེ་ལ་སྟོན་ཨ་པ། སེན་ཝིཆ་ལ། ཟླ་བ་ལ་སེན་ཝིཆ་ཅིག་སྟོན། སེན་ཝིཆ། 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 ཟླ་བ་གི་མིང་བྲིས་ཡོད་ད། ཝའོ་དེ། སེན་ཝིཆ་ཞིམ་པོ་འདུག་པ་ལ། ཞིམ་པོ་འདུག་ད་ཟ་བ་ལ། སེན་ཝིཆ། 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 དེ་ཇ་ཅིག་འཐུང་། ཕྲུ་གུ་གཉིས་ནི་དེ་ཡང་པུ་ལེ་རིང་ཟ་གི་ལ་ཟ་དེ། ད་འུ་སྐལ་བཟང་ང་ཚོ་ཇ་ཅིག་འཐུང་བྱས་བསྡད་དེ་སྐྱིད་པོ་བྱས་བསྡད། གནམ་གཤིས་ཡ་ཡོད་ཡག་པོ་དཀོན་མཆོག་གསུམ། གནམ་གཤིས་དྲང་མོ། ད་ང་ཚོ་བྷི་རེག་ཆུང་ཆུང་བྱས་རེད་བ། དེ་ནས་ཨ་ནི་ཤར་རྒྱག་ཐོན་འགྲོ་ཡ་རེད། ད་བླའོ་སི་ལ། བླའོ་སི་ལ་ཐོན་འགྲོ་ཡ་ཡིན། བླའོ་སི་རྗེས་ལ་ཡང་ང་ཚོ་འདི་གཡས་གཡོན་དེ་བ་ལ་ད་ཡང་ཨོ་ཤི་ན་སི་ད་ཀན་ཏོན་སི་ཊིག་ད་ཚང་མ་ལ་སྐོར་ར་རྒྱག་ཡ་རེད་ད། ཨ་ནི་གཟིགས་ཀྱི་གཟིགས་ཀྱི་ཞིག་ད་ང་ཚོ་གཏན་འཁེལ་གཏན་འཁེལ་བྱེད་དགོས། ལགས་སོ། དེ་ད་ང་ཚོ་འགྲོ་དེ་ཡོད་དེ། སྐལ་བཟང་སྐལ་བཟང་བུ་མོ་ནི་དེ་ཉལ་བསྡད་ཤག་ཟླ་བ་ག་རེ་བྱེད་དེ་ཨ་མ། ཧ་ལོ་ཟླ་བ། ལགས་སོ་གའི་སི། ད་ད་ལྟ་རང་ང་ཚོ་བླའོ་སི་ལ་སླེབས་སོང་། རྣམ་པ་ཚོ་དེ་གཟིགས་དང་ར། དེ་བླའོ་སི་རྒྱབ་ལོགས་དེ་ལ་ཏག་ཏག་འདུག་བ་དེ། ད་ལྟ་རང་སླེབས་སོང་ང་ཚོ་ད། ད་དེ་ལ་ཡ་ལྟ་ག་འགྲོ་ཡ་ཡིན། ཡ། ཨེན་ཊྲེན་སི་དེ་འདི་ནི་མ་ཊི་ཀེཊ་གཏོང་ཡ་རེད་ཤག་ཟླ་བ་དང་གསལ་སྒྲོན་ཏིས་ཉ་ཡིན་པས་པ་མོ་ཊ་ནང་ལ་སྐྱིད་པོ་བྱུང་ཟེར། བསྟན་འཛིན་ཟླ་བ། ཉ་ཡིན་པས་སྐྱིད་པོ་བྱུང་ཟེར་པ། ཆུ་སྐྱིད་དེ་ལྗིད་པས་དེ་ཟ་ཟླ་བ་ག་དེ། དེ་ག་ཡིས་དེ་ལའོ་སི་དེ་དུ་བ་དེ། ད་ང་ཚོ་དེ་ལ་ཅིག་འགྲོ། ནང་ལོགས་ལ་ལྟ་ཞིག་ཨ་ནི་འདི་ནི་ཡ་ད་རུང་ཡ་འཁྱམ་ས་མང་པོ་ཡོད་རེད་ད་ད། ཨ་བུ་སྐལ་བཟང་དེ་ལས་བཟོ་བ་དེ། ང་ཚོ་དེ་ལའོ་སི་ནང་ལོགས་ལ་འཛུལ་ཡས་ཊི་ཀེཊ་གཏོང་ཚར་ཡིན་པ། འདི་ཡི་མོ་ཊ་གི་ཊི་ཀེཊ་གཏོང་ས་རེད་ཤག་དེ། ད་ཟླ་བ་གི་ཀར་ལེན་སོང་ཨ། ད་ང་ཚོ་དེ་ལའོ་སི་ནང་ལོགས་ལ་འཁྱམ་ག་འགྲོ་ཡས་རེད། ད་ཟླ་བ། ཟླ་བ་བཏང་ངེས་རེད་ད་སབ་ཁྲ་བཏང་ངེས་རེད་ད་ལོ། ཨོ་ཀེ། ཟླ་བ་སབ་ཁྲ་བཏང་ངེས་རེད་ད་ཨོ་ཀེ། ཅོ། ཨ་ཁུ་ཨ་ཅའོ། མ་ཤོ་གོ་གི་མ་རང་རེད། དུ་ད་དེ་མ་ཤོ་ཆུ་འཛུལ་ས་ཡིན་ད། ཡ་སྐལ་བཟང་། ག་འདྲ་འདུག་ད་ཨེགས་པི་རི་ཡན་སི། ཚོར་བ་ག་འདྲ་འདུག་ཚོར་བ་ཡོད། ཨེག་སའིཊ་མེན་ཊི་ཡོད། རེད་བ། ས་ཆ་གསར་བ་ཅིག་སླེབས་ཀྱི་འགྲོ་དེ། ས་གསར་བ་ཅིག་སླེབས། ལམ་ཁ་འགྲོ་ས་མི་མང་པོ་འདུག་རེད་བ། चलो ठीक है། འདི་ངས་སླེབས་མྱོང་ཡོད་ཤེས། འདི་ངས་ལའོ་སི། ནའི། འདི་ངས་སླེབས་མྱོང་ཡོད་མ་རེད། མིང་གོ་མྱོང་ཡོད། དེ་ནི་ལས་ར་སྐྱིད་པོ་འགྲོ་ཟེར་གནམ་གཤིས་སེར་པོ་ཚ་བོ་ལ་ཤིང་ནགས་བར་ལ་འཛུལ་རོ། ཐང་ཐིང་ཆ་ཡ་ཅོ་ཨེཊ་མོ་སི་ཕིར་ཡ་ཡོད་སྐྱིད་པོ། ནེ་ཅར་གི་ཅིག་ཕི་ལིང་ལིག་དོ། ཡ། ཡ་ད་འདྲ། དེ་སྙིང་རྗེ་ཕེ་མི་ལི་ཡོད་མཁན་མང་པོ་སླེབས་ཤིག་དེ་བ། ལགས་སོ་ཨ་ནི་ཏིང་ངེ་ཏིང་ངེ་ཆུ་རྣམ་པ་ཚོ་ད། ཝའོ་ད་ཆུ་གི་ཆུ་རྒྱས་ཡར་ད་འདི་བུ་ལ། ཆུ་རྒྱས་མ་རེད་མ། སེ་འབྲས་ཆུ་རྒྱས་ཡིན་པས་ཨ་པ། ལའོ་སི་ལ་དེ་སྔོན་མ་ནས་འགྲོ་དགོས་བསམ་ནས་ ཆེ། ཆུ་བུ་བང་གི་ལ་སོ་ཡ། ད་ནས་ང་ཚོ་བ་ད་འགྲོ་ཡར་ད། ཨ་བུ་སྐལ་བཟང་ནི་དཔེ་སྐྱིད་པོ་འདུག་ལ་སེ་ནེ་ཅར་གི། དེ་རིང་ད་ད་ནས་འགྲོ་ཡར་ད། དེ་ལ་ཆུ་ཚོད་1་དེ། ད་བ། སྐྱིད་པོ་འདུག་པས་པ་ལ། གྲུ་གཟིངས་ལ་འགྲོ་གི་འདུག་ར་བ་ལའོ་སི་ལ། ཨ་མ་ང་ཚོ་པིང་མོ་ན་སྐེ་ཐུར་ལ་འགྲོ་ར། དེ་བ་ལའོ་སི་ལ་འདིར་ད་དེ་ཉ་མཐོང་ཚེ། ཨ་མ་ད་རེས་གནམ་གཤིས་ཡག་པོ་ཅིག་མིན་དཔེ་འོང་ལེ་ཤི་དེ་སྲིད་ད་རྣམ་པ་ཚོ། ཉ་ཁོར་ཞུ་དང་ཨ་མ། ཉ་ལ་སྤྲད་ཆོག་གི་ཡོད་ས་མ་རེད་བ་ངས་བསམ་སོང་། སྤྲད་འོང་མ་རེད་སྤྲད་འོང་མ་རེད་ཨ་མ། རེད་འགྲོ་འདི་སྤྲད་ཆོག་གི་ཡོད་ན་འགྲོ་བསམ་སོང་། སྤྲད་ཆོག་གི་ཡོད་མ་རེད། ཉ་ད་ད་ཨ། དེ་ལ་ཀ་ཧྥེ་རེ་སི་ཊོ་རན་ཆུང་ཆུང་ཞིག་འདུག་ཀ་ཧྥེ་རེ་སི་ཊོ་རན་ཆུང་ཆུང་ཞིག་འདུག་སྔོན་མ་ལས་པར་ལ་མཐོང་གི་འདུག་ར་ཅེ། ཡོང་ང་ར་མ་དེ་རིང་ཡོང་ང་ར། ཨ་པ་ལ། ཡ་ཡ། ཉ་ལྟ་ག་ཡ་ང་ཚོ། དེ་རིང་ཡོང་ང་ར། ཡ་ཉ་ལྟ་ག་འགྲོ་དེ། དེ་ལ། ཞེ་ནང་བ་ལའོ་སི་ལ་ན་ཏུར་བྱུང་ཡིན་ན། ཁྱེད་རང་ཆེན་པོ་ད་མ་ཧོ་གི་ཡ་དེ་ཚོ། ག་དེ། རུ་སི། ཡ་གའི་སི་ང་ཚོ་བོཊ་ལ་འགྲོ་ཡ་ཡིན། བོཊ་ལ་སྒུག་བསྡད་ཡོད་པ་དེ་འདྲ། ཨ་ནི་བོཊ་ལ་དམིགས་བསལ་པེ་ཤ་སྤྲད་དགོས་མི་འདུག་ད་ལྟ་ང་རང་ཚོ་ཊི་ཀེཊ་ནང་ལོགས་ཨིན་ཀླུ་སིབ་རེད་ཤག་ང་ཚོ་བོཊ་ལ་སྐོར་ར་བྱེད་རྒྱག་ཡ་ཡིན། ཡིན་ན་མཚོ་ཆུང་ཆུང་ཅིག་མ་གཏོགས་མི་འདུག་ཨ་ནི་ཝིག་ཨེན་ལ་ཏོག་ཙམ་གོང་ཆེ་རེད་ཤག་ཊི་ཀེཊ། ཨོ་ནམ་རྒྱུན་Monday to Friday ཏོག་ཙམ་གོང་ཆུང་བ་རེད་ཤག་ཨ་ནི་ཝིག་ཨེན་ལ་ཏོག་ཙམ་གོང་ཆེ་རེད་ཤག་ད་ང་ཚོ་མི་བཞི་ག་འདྲ་གཏོང་ཡིན་པ། ཟླ་བ་ལ་གཏོང་དགོས་མི་འདུག་ཨ་ད་ཆུང་ཆུང་ར་ཁོ། ལོ་6་ཡར་ལྟ་གཏོང་དགོས། མི་གཅིག་ལ་སྒོར་མོ་13་རེད། ལགས་སོ། ཨ་ནི་གཟིགས་གཟིགས་གནང་ད་ད་དཔེ་སྐྱིད་པོ་རེད་ཤག་གནམ་གཤིས་ད་དུས་ཚོད་ད་ཚང་མ། དེ་ནི་ཨ་ད་ད་དེ་ཨ་མ་རི་རེད་ཤག་དེ། ཡ་ལགས་སོ། ཁོ་གཉིས་ཇི་པེ་དེ་ཇིབ་དེ་ཤི་དེ་གསལ་སྒྲོན་བྱས་ཟླ་བ་སྟོན་དང་ཇི་པེ་དེ་ཝའོ་དེ། ད་ང་ཚོ་ད་ལྟ་གྲུ་གཟིངས་སྒུག་བསྡད་ཡོད་བ། གྲུ་གཟིངས་འདི་ད་ལྟ་ཕ་གིར་འགྲོ་ཕ་གིར། ཕ་ནས་ཚུར་སླེབས་རེད་ཤག་ཨ་ནི་འདི་རྗེས་ལ་ང་ཚོ་ཊིབ་དེ་ཁྱེར་རེད་ཤག་དེ། མི་13་14་མ་གཏོགས་འཛུལ་ཐུབ་ཡ་མི་འདུག་འདི་གུ་ལ། མི་13་14་མ་གཏོགས་འཛུལ་ཐུབ་ཡ་གི་དེ་ས་ཆ་མི་འདུག་ཌལ་ལེག་ཉི་མ་ཏི་སི་ལ་ཌལ་ལེག་ཨེན་འགྲོ་བརྗོད་པ་ཆུ། འདི་ཏི་སི་བི་གི་ང་ཚོ་དེ་འདྲ་ཌལ་ལེག་ལབ་ཡ་ཆོག་འདི་འདྲ་སི་སི་ཞུ་དེ་ད། ཡིན་ན་འདི་གཙང་ང་འདུག་ཌལ་ལེག་གཙང་མ་དེ་འདྲ་མེད་བ། འདི་གཙང་མདོག་ཁ་བ་འདུག་པད་ཁོ་རང་ཡ། ད་ང་ཚོ་འགྲོ་ཡ་ཡིན་གྲུ་གཟིངས་ནང་ལ། ཤོག་མཉམ་དུ་ཤོག་མ་ཤི། ང་ཚོ་དགེ་ལུགས་པའི་ད་ལྟ་ད། ང་ས་ཆ་པོ་མོ། མི་12་ལ་འདྲི་ཤག་ང་ཚོ་ཕར་ཚུར་བསྡད་འོ་ལོ། རེད་ཨོ་པོ་ཟིཊ་བསྡད་འོ། ཡ་གའི་སི། ད་ང་ཚོ་དེ་བསྡད་ཚར་ཡིན་པ། ཡ་གའི་སི། ད་ང་ཚོ་ད་ལྟ་གྲུ་གཟིངས་ནང་དུ་ཟེར་ནས་ཁོང་ཚོ་སྐོར་ར་ཞིག་རྒྱག་ཡ་རེད་ཤག་སྐོར་ར་རྒྱག་ནས་ཁྲིད་ཡ་རེད་ཤག་ཨ་ནི་ཆུ་དཀྱིལ་དེ་བ་ཅིག་ལ་ཁོང་ཚོ་གི་ཡང་གནས་འདྲ་བོ་ཞིག་འདུག་འདི་འགྲེལ་བཤད་འདྲ་བོ་རྒྱག་ཡ་རེད་ཤག་ཨ་འདི་ཚོ་ཆ་ཚང་འདྲ་བོ་ཞིག་རྣམ་པ་ཚོར་བསྟན་དགོས། ཨ་ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་རྣམ་པ་ཚོ་དེ་གཟིགས་དང་རོ། དེ་ཆུ་དཀྱིལ། ཨ་བུ་སྐལ་བཟང་སེལ་ཌོན་ཨེན་ཌ་ཟླ་བ། ཟླ་བ་དེ་ད་ཟླ་བ། དེ་ལ་དེ་ལ་སྐོར་ར་རྒྱག་འདི་ཨང་དེ། ཡུལ་ལྗོངས་དེ་གཟིགས་དང་རྣམ་པ་ཚོ། ད་དེ་སྨྱོན་པ་རེད་ལ་ཡིན། དེ། ད་ང་ཚོ་རྗེས་ལ་ད་རུང་ཕ་གི་ཁོང་ཚོ་སྒུག་བསྡད་ཤག་དེ། ཁོང་ཚོ་འདི་ག་ལ་ཞོན་ཡིན་ལ། ཡ་ལགས་སོ། ད་འགྲོ་ཡ་རེད། ད་འགྲོ་ཡ་རེད་དེ། སྤོ་ལགས་དེ་ཚ་སྤོ་ལགས། ཁོ་བྱུ་རུ་རག་སོང་། དཀོན་མཆོག་དེ་བསྟན་གྱི་འདུག་གཡུ་དང་བྱུ་རུ་བསྟན་གྱི་འདུག་It's me. Papi. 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 ཆར་པ་ཡི་རྒྱས་ཏག་ཏག་ཁོ་ར་རྟེན་འབྲེལ་བཟང་པོ་ལ་དེ་ཉ་ཆེན་པོ་ཅིག་སླེབས་འདུག་ཨ་དེ། ཨོ་ཤེཕ། ཉ་ཤེཕ་ཅིག་འདུག་གས་དེ། Oh my god. དེ། ལའོ་སི་གི་ཉ་ཆེ་ཤོས་རེད་ལ་སི་དེ། ཆར་པ་རྒྱབ་ནས་ནི་བ་སྤུ་ལས་ཀྱི་འདུག་ཡ། Beautiful rocks, but you can feel the air. Here is the water coming inside to the lake from the ice, from the glacier, you know. Coming. Glacier. For this we have so cool air. Touch the water. I can feel it. Touch the water. Touch the water. Girls who touch this water get more beautiful. And boys get more handsome. དེ་ཆུ་དེ་བྲག་ནས་མར་འདུག་སེ་སླེབས་ཀྱི་ཡོད་རེད་ཟེར་ཏེ། ཆུ་དེ་བྲག་ནས་སླེབས་ཀྱི་ཡོད་ཟེར་ཏེ། གླེ་ཤར་ནས། ཨ་མ་ཆུ་གྲང་མོ་གྲང་མོ་རེད་ཤག་ཆུ་གྲང་མོ་གྲང་མོ་རེད་ཤག་ཆུ་ཡ་ཡོད་གྲང་མོ་རེད་ཤག་ཆུ་ཡ་ཡོད་གྲང་མོ་རེད་ཤག་མགོ་ལ་ཆུ་སྐལ་བཟང་། གནས་འདྲ་བོ་རེད། མི་དེ་གི་ལ་ས་ཁོ། ཡ་ཟླ་བ་དེ་ཤི། དེ་ཞིག་ཤོག་མང་པོ་མ་ཆུ། དེ་ཨིན་ཇི་དེ་ཚོ་བྱེད་ཀྱི་འདུག་ཁ་ཆེ་དེ་ཚོ་བྱེད་ཀྱི་འདུག་ངས་སྐྲ་སྐྱེ་བ་ཤོག་ཡ། ཚང་མ་འགྲོ་ཤོག་རྐང་པ་དེ་ཚོ་ངའི་བུ་མོ་དང་པ་ཚང་མ། ཕ་གི་དེ་ཁ། Ice cold. Crystal clear ཡ་ཆུ། རྒྱ་གར་ལ་ན་ཚ་ད་ཡི་ཡུ་འདྲ་མེ་རེ་ཆི། དེ་དེ་ལྟ་ལ་དེ་ལྟ། The last 10,000 years. 10,000 years? That's so long. Long time since the ice age finished, these trees fall one by one in, go down, and so long time down there they become stone. དེ་ཤིང་སྡོང་ལ་ཚ། This is fossil. Ich will das. Ich wünsche mir das. ཨ་ལས་འདི་ལ་གོ་རེད། Der Kundun. ཁོ་རང་གི་ ཀུན་འདུན་ལ་སྙིང་རྗེ། སྙིང་རྗེ། ཨ་ལས་གསུམ་པའི་ 15 དེ་ལ། Mein einziger Traum im Leben, das wünsche ich mir. Jetzt, wo er gute Füße hat wieder. It's done. Irgendwer hat gesagt, er kommt wieder in die Schweiz. Habe ich gehört. Vielleicht kommt er wieder. Vielleicht, ja. It's done. Aber vor ein paar Wochen war ein Mönch hier. Weiß nicht viel von. དེ་སྐུ་ཞབས་ལགས་ཀྱི་དེ་བ་ལ་འཁྱམ་ཁང་སླེབས་ཡིན་ཟེར་བ། ཨ་ནི་སྐུ་ཞབས་ལགས་དེ་གིས་ཁོ་རང་ལ་འགྲེལ་བཤད་མང་པོ་རྒྱག་ཤག་ཨ་ནི་ཁོ་རང་སྐུ་མདུན་སྐོར་དང་དེ་འདྲ་མང་པོ་ཤེས་ཀྱི་འདུག་ཁོ་རང་། ཁོ་འགྲེལ་བཤད་ཞེ་པོ་རྒྱག་སོང་། གོང་ས་མཆོག་ཨ་ནི་པུས་མོ་བདེ་བོ་ཡོད་མ་རེད། ཨ་ནི་མ་འོངས་པ་སྐུ་ཕྲེང་15དེ་འདུག་ཡང་སྲིད་འཁྲུངས་ངེས་རེད་ལབ་ནས་ཁོ་རང་མང་པོ་ཤེས་འདུག་སྐུ་ཞབས་ལགས་དེ་ཁོ་ལ་འགྲེལ་བཤད་མང་པོ་རྒྱག་ཡོད་ཟེར། དེ། ཁོ་ད་ལྟ་ཆུ་རྒྱུས་ལ་འགྲེལ་བཤད་རྒྱག་བསྡད་ཤག Wir wissen das. Wir haben das gesehen auf YouTube. Okay. འདི་ཡུ་ཊུབ་ལྟ་གི་ཡོད་ས་ཁོ་རང་དེ། ཡ་གའི་སི། ད་སྐར་མ་15བོཊ་སྐོར་ར་རྒྱག་ད་ལྟ་རང་དེ་སླེབས་ཟེར་བ། སྐར་མ་15ལྷག་འགྲོ་ས་མེད་རོ་ཤེ། སྐར་མ་15ཙམ་འགྲོ་གི་རེད། ད་ད་ནང་ང་ཚོ་རྗེས་ལ་ཡང་དེ་མི་མང་པོ་བསྡད་ཤག་བང་སྒྲིག་དེ། བང་སྒྲིག་མང་པོ་བསྡད་ཤག་དེ། ཁོ་རང་རེད་དེ། ཁོང་ཏཱ་ལའི་བླ་མ་སྐོར་ལ་མང་པོ་ཤེས་ཀྱི་འདུག་ད། Dalai Lama, crazy on the Dalai Lama. ཡ། Crazy loves Dalai Lama ལ། ཨོ་ལགས་སོ། ཨོ། Da bist du. Wow. Wow, danke. Thank you. Thank you too. དེ་ཁོ་རང་ལ་སྙིང་རྗེ། Schönen Tag. དངུལ་སྤྲད་ན་སྤྲད་འདུག་ད་ང་ཚོ་དེ་ནས་ཡར་འགྲོ་ཡ་རེད། དེ་ལ་ཟ་ཁང་ཅིག་འདུག་སྟེ། འདྲ་ཞིག་འགྲོ་ཡ་མ་རེད། ཧོ་ཊེལ་ནང་བཞིན་ཁ་སང་འགྲོ་ཡིན་པ། ད་ཉིན་མོ་ཁ་ལག་ཟ་དུས་ད་མི་ཚོ་ཁ་ལག་དུས་ཚོད་རེད། ད་དངོས་གནས་དཔེ་སྐྱིད་པོ་འདུག་ད། དཔེ་སྐྱིད་མདོག་ཁ་པོ་ས་ཆ་དེ། ཨ་མ་ཟླ་བ་དེ་དེ། ཝའོ་ཉ། Oh my God ཉ། ཨ་ཅེ་དེ་ལིང་ག་ལ་སྐོར་ར་ཞིག་རྒྱག་གི་ཡོད་དེ། སྤོར་ཊིག་དུས་ཚོད་ཕེབས་པའི་དེ་ཐུག་ལོ་ཁོ་ཡིན་ད། ཡ་གའི་སི་ད་ང་ཚོ་ད་ལྟ་པླའུ་སེ་ཆ་ཚང་འགྲོ་འཁྱམས་ཚར་ཡིན། ད་ཤར་རྒྱག་ཡ་ཀན་ཏོན་སི་ཊིག་འདི་ནས་ཡར་འགྲོ་བྱ་ཡིན་པ། ད་རིང་གནམ་གཤིས་འདི་ཆར་པ་ཏོག་ཙམ་འགྲོ་རྒྱག་ཡང་ཆད་སོང་། ད་ད་ལྟ་ང་ཚོ་གྲོད་ཁོག་ལྟོགས་ཤག་ཚང་མ་སྤུ་གུ་ཚོ། ང་ཚོ་མོ་ཊ་ནང་ལ་བཞག་ཡོད་པ་སེན་ཌི་ཝིཆ་བཞག་ཡོད་དེ་ཚོ་ཟ་ཡ་ཡིན། ལྷོད་ལྷོད་བྱས་འདི་ཟ་ཨ་ནི་ཀན་ཏོན་སི་ཊིག་འགྲོ་ཡ་ཡིན། ལགས་སོ། ད་སྤུ་གུ་ཧྥེ་རིན་འདི་ཚོ་དངོས་གནས་སྐྱིད་པོ་བྱུང་ཤག་ད་ཁོང་ཚོ་སྐྱིད་པོ་བྱུང་ས་ཟེར་རེད། ཡ་སྐྱིད་པོ་བྱུང་སོང་། ད་རིང་ཉ་ད་མང་པོ་མཐོང་སོང་ཨ་གྲུ་གཟིངས། ཟླ་བ་གོ་འདུག་བུ། བུ་ཁྱེད་ཀ་ཅི། ཞེད་དགོས་མ་རེད་པ་བུ་ལ། པཱ་ལགས་འདུག་བ་དེ་བུ་ཞེད་དགོས་མ་རེད། ཡ་ཟླ་བ་ཐང་ཆད་ཤག་དེ་ད་ཟླ་བ་ཁ་ལག་ཟ་ཡ་ར་བ། ཨོ་ཁེ། ལགས་སོ་ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས། དེ་ད་ང་ཚོ་འགྲོ་བསྡད་ཡོད། པླའུ་སེ་ཚར་སོང་། ཀན་ཏོན་སི་ཊིག་ལ་འགྲོ་གི་ཡོད། ཁོང་ཚོ་གཉིས་ཉོ་ཞིག་ད་ཁོང་ཚོ་གཉིས་ད་དེ་དེ་ཡུ་ཊུབ་ལ་ངས། གཅིག་གཉིས་གསུམ། གསུམ་པ། གསུམ་པ། སེན་ཌི་ཝིཆ་སེན་ཌི་ཝིཆ་སེན་ཌི་ཝིཆ་གསུམ་པ། སེན་ཌི་ཝིཆ་པར་ཊི། དེ་སྲིད་དང་ནམ་ཚོ་གེ། Gondelbahn Kandersteg Kandersteg Ossiansee ལ་དེ་ལས་སོ་དེ་ད་ང་ཚོ་དེ་ནས་ཡ། ད་ང་ཚོ་དེ་ལ་བྷི་རེག་བྱས་ཁ་ལག་ཟ་ཡིན་པ། ཨ་ནི་མོ་ཊ་ཕ་གིར་པཱག་བྱས་ཡིན། ད་ང་ཚོ་དེ་ནས་ཡ། ད་ལྟ་པར་ཀིང་ཊི་ཀེ་ཊི་དེ་ཏོག་སྒང་ནས་ཊི་ཀེ་ཊི་དེ་ཏོག་ཨ་ནི་ཡར་འགྲོ་བྱ་ཡ་ཡིན་གི་རིང་ནང་ལ། ལགས་སོ། ཡ་གའི་སི་ད་ང་ཚོ་འགྲོ་བསྡད་ཡོད། ད་ཊི་ཀེ་ཊི་པུ་ར་ཨ་མ་དེ་ཨ་མ་ཉ། ཊི་ཀེ་ཊི་པུ་ར་ཨ་མ་ཉ། ད་རུང་འདུག་ཡོད་དེ་ལ་ཅིག་འཛུལ་འཛུལ་ཟེར་བའི་མགྱོགས་པོ་འཛུལ། མགྱོགས་པོ་མགྱོགས་པོ་ང་མི་འོང་ཆགས་འདུག་ད། ཨ་མ་ཤེས་བ་ལ། ཨོ་ཡེ། དེ་ཧུན་ཅུ་སུམ། ཨ་མ་ལགས། འདི་ན་ཚོ་བ། ཨ་མ་ལགས། འདི་ན་ཚོ་བ་ལ་འདུག་དུས་ནི་ཐུར། और कैसा भाई? और भाई? कैसा एक्सपीरियंस? हाँ, नॉर्मल। बढ़िया। नॉर्मल। སིན་ཡག་པོ་འདུག་སིན་ཡག་པོ་འདུག་དེ་ཁྱོད་ཀྱི་གུ་ཁྱོད་མང་མ་བཏང་ཨ་ཤེས་མ། ཟླ་བ་གང་ལྟར་ཡི་གེ། ང་ཚོ་འདི་ནས་ཡར་འཛེགས་འགྲོ་ད། ཁྱོད་མ་འགྲོ་དུས་ད་དཔེ་ཞེད་སྣང་ཚ་བོ་རེད་ཀྱེ་ཨ་མ། ཡ་གའི་སི་ད་ང་ཚོ་དེ་བར་ནང་འགྲོ་བསྡད་ཡོད། སྟབས་ལན་ད་ད་རིང་གནམ་གཤིས་དེ་ཏག་ཏག་འགྲོ་ཆར་པ་མ་རྒྱག་གྲང་མོ་འགྲོ་བསྟན་སོང་། སེར་པོ་འགྲོ་བསྟན་སོང་དེ་གནམ་གཤིས། ཡང་ཚ་བ་ཚ་བོ་ཡོད་ན་ཡང་འགྲོ་ཡ་ཉོབ་གུ་དང་བུ་གུ་དང་། Oh my God. ད་ལྟ་པར་ཕེག་རེད་ཤག་ལ་སེ་སྒྲོན་སེ་སྒྲོན་གནམ་གཤིས་ག་འདྲ་འདུག་ཨེ་འདྲ་ཞིག་ཅང་ལ་མི་ཤེས་པ་ལ་ཅང་ལ་དེ་འགྲོ་ངེས་འདུག་གནམ་གཤིས་པར་ཕེག་རེད་ཤག་ཅང་ཅི་དེ། དེ་ད་ཡ་ཡོད་ཐོ་བུ་ལ་ བའི་ལ་སྟེ་བའི་ལ་སྟེ། ད་དེ་ལཱསི་བཱན་ཚུར་ལོག་ཡས་དེ་ཆུ་ཚོད་6་པ་རེད་ཤག་ལགས་སོ། ཆུ་ཚོད་6་པ་ལགས་སོ། ཧ་ལོ། ཨ་མ་སེ་སྙིང་རྗེ། སེ་སྟོན། དེ། བུ་སང་། དེ་ད་འགྲོ་སྐོར་ད་ཨ་ནི། མོ་ཊ་ཐོང་གི་རེད། མོ་ཊ་ཁྲིད་ལེན་ཏག་ཏག་ཡིན་ཤག་གུ་ས། དེ་ད། དེ་མ་ཕྱི་ལོགས་ལ་ཐོན། ཡ་གའི་སི་ད་ལྟ་ར་དེ་བབས་ཡིན་པ། ད་ང་ཚོ་དེ་ནས་ཕྱི་ལོགས་ལ་ཐོན་འགྲོ་གི་ཡོད། གེ་ཊི་ཕྱི་ལོགས་ལ། དེ་ནེག་སི་མི་མང་པོ་འདུག་དེ། ཡ་གའི་སི་ད་ང་ཚོ་དེ་སླེབས་སོང་། ད་དེ་ནས་མར་ང་ཚོ་འགྲོ་ཡ་ཡིན། ཨོ་ལགས་སོ། Hey guys, ད་དེ་མི་འགྲོ་མཁན་དཔེ་མང་པོ་འདུག། གནམ་གཤིས་ཡག་པོ་བྱས། ང་ཚོ་ཊེ་ཀིང་དེ། ཡ་ཡ་བ་ཕྱུགས་བ་ལ་འགྲོ་ར་བ་ཕྱུགས་ལྟ་ཆོག། དེ་ད་རེས་གསལ་སྒྲོན་མ་མི་ཆོས་སྐྱིད་ཟླ་བ་ཚང་མ་སི་པོར་ཊི་ལུག་ག་ལེ་ཡོད་ད། སི་པོར་ཊི་ལུག་ག་ལེ། ཨ་ཁུ་སྐལ་བཟང་ཨ་ཁུ་དེ། སི་པོར་ཊི་ལུག་ག་ལེ་ཡོད་ཚང་མ་དེ། མི་ཚང་མ་དེ་སི་པོར་ཊི་ལུག་ག་ལེ་ཡོད་ད། དེ་ད་ཟླ་བ་བ་ཕྱུགས་ལྟ་གི་ལ་སོང་མ་གི་བ་ལ་བ་ཕྱུགས་སྐད་རྒྱག་ར་བ་ཏི་ལིང་ཏི་ལིང་ལ་ནི་ཁོ་བ་ཕྱུགས་ལྟ་གི་སོང་མ་གི། སུད་སི་གི་བ་ཕྱུགས་ཚང་མ་མ་གི་འདུག་ལ། དེ་ཏི་ལིང་ཏི་ལིང་ལ་ནི་གོ་གི་འདུག་མ་གི་སུད་སི་གི་བ་ཕྱུགས། ཟླ་བ་བ་ཕྱུགས་དགའ་བོ་ཡོད་པས། བ་ཕྱུགས་འོ་མ་བཏུང་གོ་རོ་ཟླ་བ་གི། ཨོ་ཁེ། ད་རེས་བ་ཕྱུགས་ཅིག་ཉོས་ནས་ཁྱེར་འགྲོ་ག་ནང་ལ། ཨ་ནི་ཟླ་བ་རྟག་པར་འོ་དེ་གི་འོ་མ་བཏུང་། ཨོ་ཁེ། ཨོ་ཁེ། Hello. Hello, mommy. ད་ལྟ་ང་ཚོ་སྡོད་ཡོད་རེད། སི་ཏན། གནམ་གཤིས་དཔེ་ཡག་པོ་འདུག་དེ་རིང་རོ། གནམ་གཤིས་དཔེ་སྐྱིད་པོ་དང་ཚ་བོ་མེད་རྒྱུ་བྱས། གནམ་གཤིས་ཚ་དྲགས་ན་ཡང་དགོངས་པ་རྒྱག་ཐུབ་མ་རེད་དེ་འདྲས། ཀོམ་ཟླ་བ། ཧ་ལོ། མ་མེ་གི་བུ་ཆུང་། སྐྱིད་པོ་འདུག་ཨ་མ། ཨོ་ཨ་མ། ཡོ། བཀྲ་ཤིས་བདེ་ལེགས་གྷའི་སི། ད་ད་ལྟ་རང་ང་ཚོ་དེ་སླེབས་ཚར་ཟིན་པ། ཧ་ད་དེ་ལེག་དེ་ལ་སླེབས་ཚར་ཟེར་བ། ཨ་ནི་ཆོས་སྐྱིད་བྱས་བསྟན་ཟླ་བ་དང་གསལ་སྒྲོན་ཁོ་ཚོ་ཚང་མ་ནི་མར་འགྲོ་སོང་བ་གི། ཆུ་རྩ་ལ་འགྲོ་གི་ཡིན་ས། ཨ་ནི་སྐལ་བཟང་ཨུ་སྐལ་བཟང་ད་ལྟ་དེ་ནི་མར་འགྲོ་གི་དེ། གནམ་གཤིས་ཡ་ཡོད་ཡག་པོ་ད་རིང་ཚ་བ་ཚ་དྲགས་ན་ཡང་སྐྱོན་འདུག་ཨ། འདི་འགྲོ་ཐུབ་མི་འདུག་གོམ་པ་རྒྱབ། ཨ་ངས་རྣམ་པ་ཚོར་བིའུ་ཆུང་ཆུང་ཞིག་སྟོན་འོང་ར། གནམ་གཤིས་ཡ་ཡོད་སྐྱིད་པོ་འདུག་ཊུ་རི་སི་ཡ་ཡོད་མང་པོ་སླེབས་ཤག་དེ། དེ་གྷའི་སི། བིའུ་དེ་སྨྱོན་པ་རེད་ལེ། དེ་ངའི་ཕྲུ་གུ་གཉིས། ཊི་བེཊ་ག་ཅི་དེ་ཤར་གོན་ལེ་དེ་ལ་ར། ཕ་གི་ཟླ་བ་ཆོས་སྐྱིད་གསལ་སྒྲོན་ཁོ་ཚོ་ས་མ་གི་འགྲོ་ས་ཆུ་རྩ་ལ། ཨ་ཁུ་སྐལ་བཟང་དེ་ནས་འགྲོ་དེ་ཤི་དེ། དེ། དེ་ད་ཆོས་སྐྱིད་སླེབས་འདུག་བ་ནི་ཡ། ཨའི་སི་ཀྲིམ། ཤུ་གུ་ལེ་ཨ་མ་ཨའི་སི་ཀྲིམ་ཉོ་ག་ལེ་ར། Thank you. Danke schön. Danke schön, ade. འགྲོ། ཟླ་བ་ལ་ཡི་ལེན་རེད་ཤག་ད་ང་ཚོ་འགྲོ་ཡ་ཡིན་ཏེ། ད་ང་ཚོ་དེ་མོ་ཊ་སླེབས་ཏེ། དེ་མི་རྒན་པ་རེ་རེ་ལ་སུས་གོ་སྒོར་མོ་10་10་རེད་ཤག་ཨ་ནི་ཕྲུ་གུ་ལ་སྒོར་མོ་8་རེད་ཤག་ཡ་ད་འགྲོ་སྟེ། ཨ་ཙ། ད་འགྲོ་སོང་། ད་བ་ཨེ་ནི་མ་ཅི་ད། ཕ་གི་མཚོ་དེ་སྟོན་ཕ་གི་མཚོ། ཨ་མ་ལགས་ང་ཚོ་གོམ་པ་རྒྱག་ཡོད་ན། ཨ་མ་ཤི་ས་རང་ད། ད་ཟླ་བ་དཀའ་ལས་ཁག་དེ་ཏུ་རི་ཤོར་ཤི་ཟླ་བ། ཅའོ་སེལ་ཏན་ཅའོ་ཀུ་ས། དེ། ཨོ་ཤོ་ཡི་ཟེ། དེ་ག་ཡི་ས་དེ། ཨ་ལེ། དེ་ར་ཀྱོག་ཀྱོག་བྱེད་ནས་ན་ན་མེད་གཟབ་གཟབ་བྱེད་ནས་རེད་གོ་ད་ཀུ་ས། ཡ། དེ་ད་དེ་ནི་བིའུ་ད་ད་སྨྱོན་པ་རེད་ལ་ཡིན་དེ། ཨ་ལེ་དེ་ལ་ག་ལི་བཏང་གོ་ད། བིའུ་སྨྱོན་པ་རེད་ལ་ཡིན། ཨོ་སི་རི་གཏོང་ཐུབ་ས་རེད། དེ་བཞིན་ད་ང་ཚོ་ཆུ་ཚོད་6་པ་ལ་མ། ཆུ་ཚོད་6་པ་མ་ཟིན་སྔོན་ལ་མ་དགེ་གླིང་ནས་མར་ལོག་འགྲོ་གི་ཡོད། གཞན་མེད་ན་དེ་སྒོ་རྒྱག་འགྲོ་གི་འདུག་ཡོད། ད་ཡང་དེ་དགེ་གླིང་ལ། དགེ་གླིང་ལ་ཡང་མར་ལོག་འགྲོ་གི་ཡོད་ད་དེ། དེ་གྷའི་སི་སྐྱོ་ཟི། ཨ་ཁུ་སྐལ་བཟང་ཟི། ཨ་ཡ་ཡ་ཡ། ཡ་ཁོ་ཚོ་ཨ་ཕ་ཙམ་ཞིག་ ཚོ་སླེབས་ཡོད་ན། མི་གླིང་བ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 ་རེད། ཝེ་ཝེ། Yeah, guys. ད་ང་ཚོ་འགྲོ་ཡས་རེད་ལ་དེ་ནེག་སི་མི་སྒུག་གི་ ད་ང་ཚོ་འདི་འགྲོ་གི་ད། Guys, དེ་རྒྱལ་པོ་སིན་ད་ལ་གི་རེད་དེ་ཤི་ཡ། ཤི་ལོ། Guys. Oh my God. Guys, this here. Guys, རྒྱལ་པོ་སིན་སི་ཡ་དེ་ག་འདྲ་ཡག་པོ་དེ། ཆུ་གི་ཞེ་དེ་ཤི་དེ། ཨོ་དེ་ཁོ་ཚོ་འདི་ཚོ་སྡོད་དུ། ཧོ། དེ། ང་ཚོ་དེ་འགྲོ་དགོས་བསམ་སོང་ཨ། དེ་ཆུ་ཚོད་ཀློ་སི་སོ་ཞིག་ང་ཚོ་ག་ང་ན་ཅོ་ཁ་ཅིག་མོ་ཊ་མཐོང་གི་འདུག་དེ། མ་དེ་སུ་དེ། ཨོ་དེ་ང་ཚོ་མོ་ཊ། མོ་ཊ་མཐོང་གི་འདུག་ཨོ་བསམ་མ་གི་ཟླ་བ་ང་ཚོ་མོ་ཊ་མཐོང་གི་འདུག་ལ་སྙིང་རྗེ། ཨོ་རེད་འདུག་གོ་དེ། ཟླ་བ་སི་ཊོང་བོ་ཡ་རེད་ད་ཞེ་ཡོད་མ་ར་བ། མཐོང་ཟེར་ད་ཡར་འགྲོ་གི་མི་འདུག་སྟོང་པ་རེད་ཤག་ལིང་། A few minutes later. ཡ་ད་ང་ཚོ་དེ་པའོ་ཙི་ཕྱིན་ཡིན་པ། སྐལ་བཟང་དེ་ཀ་ཧྥེ་ཅིག་བཏུང་། ད་ང་ཚོ་དེ་ནས་སྦར་སེལ་ད་ལྟ་ཆུ་ཚོད་1་ད་རུང་འགྲོ་དགོས་འདུག་ཀྱི་མ་ལ་ཏོག་ཙམ་ཉོབ་ཏོ་འགྲོ་ཆགས་སོང་། ཨ་ནི་པའོ་ཙི་ཕྱིན་ཡིན་པ། ཨ་ནི་ཆོས་སྐྱིད་དང་སྤུ་གུ་གཉིས་ད་ལྟ་མོ་ཊ་ནང་དེ་འདྲ་བྱས་ནས་ཨ་དེ་འགྲོ། ད་དེ་ནི་མ་ཤར་རྒྱག་འགྲོ་ཡ་ཡིན། ཨ་ནི་གནམ་གཤིས་དེ་དེ་སི་ཕབས་དང་ཡག་འགྲོ། པེ་ཤ་སྤྲད་ས་ཡིན་ད་ཞེས་འགྲོ་ག་ཡ་གའི་སི་ད་ང་ཚོ་དེ་སྦར་སེལ་ལ་བདེ་བོ་འབྱོར་སོང་། ད་ང་ཚོ་མེག་ཌི་སླེབས་བསྡད་ཡོད། ཆོས་སྐྱིད་ལ་ས་སྤུ་གུ་ལ་མེག་ཌི་སྤྲད་ཡིན་ལ་ཁ་ལག་འོང་དེ་བཞིན་ད་མོ་མེག་ཌི་ལ་བི་སི་ཊལ་བྱེད་བསྡད་ཤག་སྤུ་གུ་གཉིས་ནི་དེ། དེ་སྐོར་ང་སླེབས། ཁོ་གཉིས་ནི་དེ། ལམ་སང་བརྙན་པར་དེ་ཁོ་གཉིས་དེ། སེ་རན་དེ་བི་སི་ཊལ་བྱེད་ས་དེ། ཁྱོད་གཉིས་ཀའི་གཅིག་པ་རེད་ར། ད་འགྲོ། ཕྱི་ལོགས་འགྲོ་གས། ད་འགྲོ། ཕྱི་ལོགས་བསྡད་གས། ཡ་གའི་སི་ད་ང་ཚོ་དེ་སྤུ་གུ་ལ་མངགས་ཚར་ཡིན་པ། ཕྱི་ལོགས་བསྡད་ཀྱི་ལ་ས་ད་རེས་ཆོས་སྐྱིད་གནམ་གཤིས་ཡག་པོ་འདུག་ལ་ཕྱི་ལོགས་བསྡད། ནང་ལོགས་ལ་ཡོད་ཚ་བོ་འདུག་ཡ། དེ་དེ་ད་ང་ཚོ། ཡ་གའི་སི་ད་ང་ཚོ་ཆུ་ཚོད་2་མ་ཟིན་ད་མོ་ཊ་བཏང་བྱས་ནས་ད་དེ་ང་རང་ཚོ་ས་གནས་བསྡད་ས་ཨ་ཤི་ཝིལ་གྱི་ད་མེག་ཌི་སླེབས་ཚར་ཟིན་པ། ཨ་ནི་ནང་ལ་ཁ་ལག་བཟོ་མི་དགོས་པ་བྱས། ཨ་ནི་Hot devil sauce. Warum? Viermal. ཨ་ནི་སྤུ་གུ་ཚོ་དེ་ཁ་ལག་མེག་ཌི་ཟ་གི་ལ་ས་དེ་ང་ཚོ་ད་དེ། མེག་ཌི་ལ་ཟ་ཡ་ཆེད་སླེབས་ཡིན་པ་དེ་ང་ད་ཐང་ཆད་དེ་ཤི་ད་བེད་ཁོ་ར། ཡ་ཡ་སེ་སྒྲོན་ནི་ཞལ་ལག་མཉེས་པོ་གནང་ངོ་ཨ་ཕ། ད་བ་ཞལ་ལག་མཉེས་པོ་གནང་ངོ་། བ་སྟོན་ད་ཨ་ཕ་ལ། ཨོ་ཀེ། དེ་ཡ། ཆོས་སྐྱིད་ཟ་གི་འདུག་ཌེ་བིལ། ལགས་སོ། ད་གའི་སི་ད་ང་ཚོ་འདི་ན་དེ་སྤུ་གུ་ལ་དགོང་དག་ཁ་ལག་སྤྲད། ང་རང་ཚོ་ཡི་དེ་ཏོག་ཙམ་ལའིཊ་འདྲ་བོ་ཟ་བྱས་ཡིན་པ། ད་ད་རིང་ཉི་མ་ཉིན་གང་འདྲ་བོ་ཞིག་ང་ཚོ་ཡར་མར་འཁྱམས་བྱས་ནས་སྐྱིད་པོ་དཔེ་བྱུང་སོང་། ཨ་ནི་འདི་ག་ད་རིང་ཨ་ཁུ་ཡི་མཉམ་དུ་འགྲོ་རོགས། ཨ་ནི་གནམ་གཤིས་ཡག་པོ་དེ་བྱས་ནས་དཔེ་སྐྱིད་པོ་འདུག་ཨ་ནི་ད་རིང་གི་བརྙན་ཐུང་ད་ག་ཚོད་བྱ་ཡིན། མི་ཚོ་དེ་མར་བྱས་ཐུགས་རྗེ་གནང་།